ལྷན་རྒྱས་སྔ་དྲོ་བདེ་ལེགས། Welcome back to my channel. ཚང་མ་ལ་ཞོགས་པ་བདེ་ལེགས། ཡ་ཨ་ནི་རྣམ་པ་ཚོ་ད་ང་ད་ལྟ་འདུག་ཕྱིན་ནས། ཨོ་ཙི་རེད། Please ཡ། ཨོ་ད་དེ་ད་ལྟ་འདུག་ཕྱིན་ནས་འགྲོ་དེ་རོ། འདུག་བི་ག་ད་ག་ལ་རྣམ་པ་ཚོ་ང་དེ་རིང་གི་བརྙན་ཐུང་དེ་རོ་རྣམ་པ་ཚོ་གི། ང་རང་ཚོ་བོད་པའི་གི་ད་ག་ལ་འོ་ར། དམིགས་བསལ་གྱི་ཨིན་ཕོར་མེ་ཤན་འདྲ་བོ་ཅིག་ཡིན་རོ། ད་ང་འདྲ་བོ་ཅིག་ད་ལྟ་ང་ད་ལྟ་འདུག་ཕྱིན་ནས་ཕར་བི་ག་ད་འགྲོ་བསྡད་ཡོད། ཨ་ནི་བརྙན་ཐུང་འདི་མགོ་ནས་གཞུག་དང་པུ་ར་གཟིགས་རོགས་བྱེད་རོ། ག་རེ་ཆགས་ཀྱི་ཡོད་མེད། ཡ་ཨ་ནི་ད་ལྟ་འདུག་ཕྱིན་ནས་འགྲོ་བསྡད་ཡོད་རོ། ག་ཅིག་འགྲོ་གི་ཡོད་མེད་དེ་བརྙན་ཐུང་རྣམ་པ་ཚོ་གི་བརྙན་ཐུང་གཞུག་ལ་ཧ་གོ་འགྲོ་རོ། ད་ལྟ་དེ་འདྲའི་འདྲ་བོ་ཅིག་འདུག་གནམ་གཤིས་དེ་ཡང་ཆར་པ་རྒྱབ་རོགས་རྒྱབ་རོགས་བྱེད་ཀྱི་འདུག་རོ། ཡ་ཨ་ནི། དེ་ང་ཚེ་དཔལ་ཡོད་རེད། བསོད་ནམས་ཡོད་རེད། ང་ཚོ་གསུམ་འགྲོ་དེ་ང་ཚེ་དཔལ། ཧེ་ལོ་ལབ་དང་། Hello. How are you ལབ་དང་། I'm good. Good morning. Good morning ལབ་དང་། Good morning. Wow. ཨོཾ་མ་ཎི་པདྨེ་ཧཱུྃ་ལབ། ཨོཾ་མ་ཎི་པདྨེ་ཧཱུྃ། Thursday ལབ་དང་། Thursday. སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། ཡ་ཨ་ནི་རྣམ་པ་ཚོ་ངས་སྟོན་གི་སྟོན་གི་བྱུང་རོ། ག་རེ་བྱས་ནས་ཡིན་ལབ་ན་རོ། ད་ང་ད་ལྟ་ང་ཚོ་འདུག་ཕྱིན་ནས་ད་ང་ཚོ་ཚོང་འགྲོ་འགྲོ་དགོས་རོ། འདི་སྔས་མ་ངེད་ཀྱིས་བརྙན་ཐུང་ཅིག་བཟོས་བཟོས་ཡིན་རོ། ད་གཅིག་པུ་ང་ལ་ཡང་འདི་མ་རེད། ད་རྣམ་པ་ཚོ་འདི་མ་དྲན་མ་ཤེས། ཡང་ང་ད་རེས་རོ་བརྙན་ཐུང་འདི་ཁོ་རང་ལ་བྱུང་རྒྱུ་དེ་ནི་ང་ཚོ་ལ་འདི་བཤད་ཀྱི་འདུག་ལབ་ནས། ང་ལ་བྱུང་རྒྱུ་འདི་བཤད་དགོས་མ་རེད་ད། ད་ང་ལ་འདི་པི་ལེཊ་ཕོམ་འདི་ཡོད་དུས་ཙམ་པ་ལ་ངས་འདི་བཤད་དགོས་རེད་རོ། དེ་ནང་བཞིན་ད་ང་ད་རེས་ཚོང་གི་ང་ཚོ་མི་ལ་བྱོས་རོ། སྤྱི་བཏང་ནས་ལུང་པ་མང་པོ་ལ་འདི་འདྲ་ཆགས་ཆགས་ཀྱི་ཡོད་ས་རེད་ཡོ། འདི་ད་འདི་རྐྱང་ལང་བཏང་མཁན་དེ་ང་རང་ཚོ་བོད་པ་རང་རེད་རོ། འདི་ད་ང་ཚོ་ད་སྔས་མ་ཚོང་རྒྱག་མཁན་མ་རེད་བ། སྔས་མ་ང་ཚོ་དམག་མི་རེད་བ། ད་ཕྱིས་སུ་ཚོང་རྒྱག་མཁན་དུ་སྔས་མ་དེ་བ་གི་ད་མི་ལ་པུ་ར་འདི་ཆ་ཚ་དོ་ག་ལོག་གོ་རེད། གདེང་ཚོད་ལོངས་ཚར་དོ། ལོངས་མེད་ད་ཁོང་ཚོ་རྩ་ནས་དངོས་དོན་ལེན་དང་པེ་ཤ་ཅིག་ཚོང་ལ་མ་འགྲོ་མཁན་ནས་ཅིག་ལེན་ཅིག་སིས་ཊམ་འགྲོ་ཅིག་དོ། འོན་ཏེ་ཨེ་འདྲ་འགྲོ་ཅིག་ལུགས་སྲོལ་འགྲོ་ཅིག་ཆ་དེ་ཤར་བ་དེ་ངས་ཀྱི་ཡག་པོ་མཐོང་མ་སོང་། ང་རང་ཚོ་བོད་པ་གི་རྐང་པ་ལ་སྟ་རེ་གཞུ་རྒྱུ་འགྲོ་ཅིག་མཐོང་གི་འདུག་སོ་སོ་སོ། ད་ད་ལྟ་སྦྱིན་བདག་གཅིག་རྩ་ནས་པེ་ཤ་དེ་ཅིག་ལེན་གྱི་ཡོད་ས་རོ། ཨ་ནི་སྦྱིན་བདག་གཞན་པ་རྩ་ནས་དངུལ་འདྲ་བོ་དེ་འདྲ་དེ་འདྲ་ལེན་ལེན་མངོན་འདོད་བྱས། ཨ་ནི་སྦྱིན་བདག་གཞན་པ་སུས་ཀྱི་པེ་ཤ་མང་ང་སྤྲད་པ་ཡིན་ན། ད་འདི་འགྲམ་ལ་འགྲོ་ཤེས་ཀྱོ། ཨ་ནི་གཞན་པ་དངུལ་ཉུང་ང་སྤྲད་ཀྱོ་མངོན་འདོད་སྤྲད་ཀྱོ་དེ་ཚོ་གྱོང་རག་གི་འདུག་དེ་ཡིན་དུས་ཙམ་པ་རོ། ཨ་ནི་ངའི་བརྙན་ཐུང་འདི་ནང་ལ་ལོས་ཨ་ལ་ག་རེ་ཡོད་ལབ་ན་རོ། ད་སྦྱིན་བདག་སུ་ཡིན་ན་ཚང་མ་ང་རང་ཚོ་བོད་པ་གཅིག་པ་རེད་རོ། ཨོ་ཨ་ནི་ཚོང་པ་ཚོང་རྒྱག་མཁན་རེད། ཚང་མ་མེ་ཇོ་རི་ཊི་དགུན་ཁ་དགུན་ཚོང་རྒྱག་མཁན་རྒྱག་གོ་རེད་རོ། འདི་ཡིན་དུས་སྦྱིན་བདག་དེ་ཚོ་གིས་ད་ང་ཚོ་བས་ཁ་ཐུམ་ད་སྐར་མ་5 སྐར་མ་5 just 5 minutes. Oh, 5 minutes, just 5 minutes, okay. འོ་འདི་ཡིན་དུས་རོ། ཨ་ནི་ག་ལ་འོ་རེད། ད་བོད་པ་བོད་པ་ལ་གཅིག་གཅིག་ལ་ད་གནས་སྐབས་རིང་ག་ད་ལོ་འགྲོ་བས་ན་ངས་ཀྱི་ཁྱི་བ་འགྲོ་ཆ་ཞུ་རོ། ད་ཧ་ད་གོ་གོ་མ་རེད། ཕེར་ཕེར་ད་སྦྱིན་བདག་གཡོག་པོ་མི་ལ་དེ་ཚོ་གི་སྐད་ཆ་རྫུན་མ་བཤད་ནས་ང་ལ་མངོན་འདོད་མགོ་ལའོ་ལབ་རོ། ཡང་མི་ལ་དེ་གི་གཞན་པ་རྩ་ནས་མངོན་འདོད་ལེན་ཚར། བོད་པ་གཞན་པ་རྩ་ནས་རོ། འདི་ཡིན་དུས་འདི་ངས་ཀྱི་ཡག་པོ་མཐོང་མ་སོང་རོ། འདི་གི་ང་རང་ཚོ་ལ་མ་འོངས་པ་ལ་གནས་སྐབས་ད་འགྲིག་འགྲོ་གི་རེད་བསམ་གི་འདུག་རོ། སུ་ཡིན་ན་ང་ཚོ་ལ་འགྲིག་འགྲོ་གི་རེད། སུ་ཡིན་ན་འགྲིག་འགྲོ་གི་རེད། ལ། ཨོ་ཌའི་ནོ་སོར་ལི་རེད། གནས་སྐབས་རིང་ག་ལ་ད་འགྲིག་འགྲོ་གི་རེད་རོ། དེ་གི་རོ་མ་འོངས་པ་རོ་ང་ཚོ་ལ་དངོས་གནས་ཁོ་རང་དཀའ་ལས་དཔེ་སྤྲད་ས་རེད། བོད་པ་ཚོང་རྒྱག་མཁན་ཚང་མ་ལ་རོ། ད་སྦྱིན་བདག་པུ་ར་ད་བེད་ཁོ་རང་གླ་ཆ་ད་ཆེན་པོ་ཡིན་པ་ཆ་ཞིག་ད་གླ་ཆ་དེ་ད་སོ་སོ་ག་ཚོད་སྤྲད་མ་སྤྲད་སོ་སོ་འདོད་པ་རོ། ཡིན་ནའི་ད་གཅིག་དངོས་དོན་སྤྲད་འགྲོ་ཅིག་དོ། འདི་དངོས་གནས་ཁོ་རང་ང་ཚོ་གི་ད་རེས་ནས་སིས་ཊམ་འདི་ང་རང་ཚོ་ད་འོ་དེ་མེད་པ་བཟོས་ན་ཡག་པོ་ཡོང་ས་རེད། ག་ཚོད་ལ་མི་ལ་ཚང་མ་ལ་གཅིག་འགྲོ་ཆ་བ་ཆ་ན་རོ། འདི་ཁེ་ཕན་འདི་སོ་སོ་ལ་ཡོད་རོ། ད་གླ་ཆ་40 50 60་ག་ཚོད་སྤྲད་མཁན་འགྲོ་ན་སོ་སོ་འདོད་པ་རེད། སོ་སོ་རིན་ཐང་ལ་དཔག་བྲིས་རོ། ཡིན་ནའི་གཅིག་དངོས་དོན་སྤྲད་ཅིག་དོ། འདི་རོ་འདི་མཚམས་འཇོག་འདི་བྱ་ན་དཔེ་ཡག་པོ་ཡོང་ས་རེད་ལབ་ནས་ང་རང་འདི་འབོད་སྐུལ་རང་ཡིན་རོ། འདི་དང་མཉམ་དུ་ད་ངེད་ཀྱི་ད་ཁ་སང་བུ་མོ་དེ་ལ་དངོས་དོན་འགྲོ་ཅིག་སྤྲད་སྤྲད་ཡིན། ད་ཞེ་དྲག་སྤྲད་མེད། ད་ང་ཉུང་ཉུང་རེད། པེ་ཤ་མང་པོ་ང་ཚོ་ད་ང་ཚོ་ཧ་གོ་གོ་མ་རོ། དངོས་དོན་སྔོན་མ་ང་སྤྲད་མེད། ད་དེང་སང་པུ་ར་དངོས་དོན་གོ་དངོས་དོན་གོ་ལབ་འདུག་ཨེ་ཌི་ཝན་སི་དེ་ཁོ་རང་ཚོ་དཔེ་ལེགས་འདུག་ལ་མ་ལི་དེ་ལྟ་ཡ་འདུག་ལབ་འདུག་དེ་ཙང་ནི་ད་དེ་ག་ལ་འོ་རེད། འོན་ཏེ་ད་ཕོན་བཅག་མི་འདུག་དངོས་དོན་འདུག་སྤྲད་ཚར་ཡིན་རོ། ད་ཡིན་ནའི་ང་འདི་སྐད་ཆ་འདི་ང་ལ་བྱུང་ནས་ངས་བཤད་གོ་རེད། རྣམ་པ་ཚོ་ད་འདི་ཁོ་ད་རྐྱང་རྐྱང་བཤད་འདུག་འོ་འདི་མ་བསམ་རོགས་བྱེད་རོགས། བསམ་ངན་འདི་ཡིན་ན་འདི་ད་ང་ལ་ད་ལྟ་ལ་ལ། འོ་འདི་གི་རོ་ཨ་ནི་རྣམ་པ་ཚོ་ལ་ངས་འདི་ཞུ་གི་ཡོད། དེ་མ་དགའ་བ་དང་དེ་འདྲ་མ་རེད། དེ་གི་རོ་ང་ཚོ་ལ་གནོད་ཤུགས་སྐྱེལ་འདུག་རྐང་པ་ལ་སྟ་རི་གཞུ་བ་གཅིག་པ་རེད་བྱ་རོ། བོད་པ་བོད་པ་ལ་གཞུ་གོ་རོ། ད་ང་རང་ཚོ་བོད་པ་ད་འོ་འདི་གི་དེ་དཀའ་ངལ་དེ་ཡོང་གོ་རོ། བོད་པ་སྤྱི་ཚོགས་ནང་ལོགས་ལ། དང་པོ་སོ་སོའི་གི་བྱེད་རོ། མི་ལ་འགྲོ་ཁྲིད་ལས་ཨ་ནི་ས་ཆ་དེ་ཚོ་སྟོན། ལུ་དྷི་ཡ་ན་ལ་ཁྲིད། ཅ་ལག་སྟོན་རོགས་བྱེད། ཨ་ནི་རྗེས་ནས་དཀའ་ངལ་དེ་ས་ཆ་དེ་འདྲ་ཟིན་ཤག་བོད་པ་དཀའ་ངལ་དེ་སུ་ལ་སྤྲད་འདུག་ང་རང་ཚོ་བོད་པ་ལ་དཀའ་ངལ་སྤྲད་གོ་རོ། འདི་བཟོ་མཁན་དེ་སུ་རེད། ང་རང་ཚོ་བོད་པ་རང་རེད་དོ། བསམ་བློ་ཡག་པོ་བཏང་ན་རེད། ད་ངས་ཀྱི་བརྟག་དཔྱད་མང་པོ་བྱས་རོ། བྱས་ཙང་འདི་ང་རང་ཚོ་བོད་པ་གི་བྱེད་དུས་ཙམ་པ་རོ། འདི་བསམ་བློ་ཡག་པོ་བཏང་དགོས་འདུག་མ་འོངས་པ་ལ་དཀའ་ངལ་དཔེ་ཆེན་པོ་སྤྲད་ས་རེད་རོ། ད་འདི་རྒྱ་གར་ག་ལེ་ག་ལེ་དུས་ཚོད་ལོངས་ནས་མི་ལ་དེ་ཚོ་པུ་ར་གི་འདྲ་བྱེད་ཀྱི་འདུག་ཨ་ནི་ཚོང་པ་དེ་ཚོ་ཡིན་ནའི་སྦྱིན་བདག་དེ་ཚོ་གིས་བོད་པ་མི་རྒྱ་གར་མི་ལ་དེ་ཚོ་ལུ་དྷི་ཡ་ན་འདྲ་བོ་ཁྲིད་ཧ་ལས་མེད་ཚེ་ཞུ་ཅིག་ལོ་གཅིག་ལོ་གཉིས་ཀྱི་གནས་སྐབས་ལ་བསམ་བློ་བཏང་ནས་མ་འོངས་པ་གི་བསམ་བློ་དེ་མ་བཏང་དུས་རོ། ང་རང་ཚོ་སྐྱབས་བཅོལ་རོ། ནས་འཚོ་བ་གནས་པ་འཚོ་བ་བརྟེན་ས་གཅིག་ཡོད་ན་མེད་ན་དེ་དགུན་ཚོང་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་རོ། ང་རང་སེམས་པ་ལ་ད་ག་ཅིག་ང་ད་སྔོན་མ་དམག་མི་ཡིན་དུས་ཧ་གོ་གོ་མ་རེད། ད་ཕྱིས་སུ་མར་འདི་ཆ་ཅིག་ཐོན་དུས་རི་ཊ་ཡར་ཆགས་ཚར་ན་ད་འཚོ་བའི་གནས་སྟངས་ཚོང་པའི་དང་འགྲོ་ཡ་རེད་དོ། ཕ་མ་ག་རེ་བྱེད་ཀྱི་ཡོད་ན་འོ་དེར་འགྲོ་དགོས་འདུག་འོ་འདི་ངས་ལབ་ཀྱི་ཡོད་རོ། དེ་བརྙན་ཐུང་འདི་རྐང་བཙུགས་ནས་བཟོ་དགོས་རྒྱུ་མཚན་གཙོ་བོ་དེ་འོ་དེ་འདྲ་བོ་ཅིག་ཡིན། ཨ་ནི་སྐད་ཆ་རིང་པོ་ཆགས་སོང་རོ། དེ་ངས་ཀྱི་སྐད་ཆ་རིང་པོ་དེ་ལས་དངོས་གནས་ཁོ་རང་དོན་དག་ཡོད་རེད་བསམ་གྱི་འདུག་ཁ་ཤས་བྱས་ན་ཡང་བུ་དེ་ཁ་རྒྱག་པ་འདུག་རྙེད་འདུག་བསམ་གྱི་ཡོད་ཀྱི་རོ། བསམ་བློ་ཡག་པོ་བཏང་ནས་དགོང་དག་ཉལ་ནས་བུ་དེ་གི་ལབ་རྒྱུ་དེ་སྐད་ཆ་ཉན་མ་ཡིན་ན་རོ། དངོས་གནས་ཁོ་རང་ཕན་ཐོགས་ཡ་མ་ཞིག་གནོད་ཡ་ཡོད་རེད་ངས་བསམ་གྱི་མི་འདུག་བྱས་ཙང་ནི། ད་ང་ད་ལྟ་འདུག་བྱས་ནས་བུ་མོ་དེ་སྐད་ཆ་བཤད་ག་འགྲོ་ཡ་ཡིན་ནའི་ང་མོ་ལ་ཨེ་འདྲས་དངུལ་ཁི་ཤེས་སྤྲད་འདྲས་ལབ་ཡ་མེད། ད་ངས་སྤྲད་ཚར་རེད། ཡིན་ནའི་ག་རེ་བྱས་སོང་། དཀའ་ངལ་ག་རེ་སྤྲད་སོང་། ཕོན་བཀྱག་གི་མི་འདུག་ཨ། ཁྱོད་ཀྱིས་ཨེ་འདྲས་ཕོན་བཀྱག་མ་སོང་། ག་བྱས་སོང་། ཨ་ནི་ང་ཚོ་སེམས་ཁྲལ་ལངས་སོང་། ང་ཐུག་ག་སླེབས་ཡིན་ལབ་ཡ་འཇོག་ད་འདི་འདྲ་ལབ་དགོས་རོགས། གཞན་པ་སྟབས་བསྟུན་རེད་འདུག་ཨ། ད་ནེག་སི་ཊའིམ་ཡིན་ན་ད་རོ་ང་རང་ཚོ་ཨེ་འདྲས་སྤྲད་ཀྱི་འདི་ཡག་པོ་མི་འདུག་ལུགས་སྲོལ་ཡོད་འདུག་ཨ། གཅིག་ཤོར་ཚར་ན་སྡུག་གྱོང་རེད་འདུག་དངོས་གནས་ཁོ་རང་དངུལ་དེ་ལག་པ་ནས། བྱས་ཙང་དེ་འདྲའི་ཕོན་ཆེན་པོ་དེ་འདྲའི་མ་རེད། སྒོར་མོ་2000་3000་ལབ་ན་ཆེན་པོ་དེ་འདྲའི་མ་རེད། ཕིར་བི། འདི་གི་རྐྱང་ལ་འགྲོ་འདུག་ང་ཡིན་ན་ད་རེས་དང་པོ་འགྲོ་གི་རེད། དེ་འདྲའི་དངོས་དོན་འདི་ངས་ང་འགྲིག་མེད་དངོས་དོན་ཡོད། འོ་དེ་འདྲ་རེད། ཨ་ནི་རྣམ་པ་ཚོ་ཡ་ཡ་ཨ་ནི་གཟིགས་གཟིགས་བྱེད་རོགས་བྱེད་དེ་ཡུལ་ལྗོངས། ང་ཚོ་ཆར་པ་ཞེ་དྲག་རྒྱག་མ་སོང་། ང་ཚོ་ཞེ་དྲག་ང་ཚོ་ཨི་ལ་ཀ་ལ་ཆར་པ་ཞེ་དྲག་རྒྱག་མ་སོང་། ད་ཞིང་ཁ་པུ་ར་གི་སྐད་འདི་ཆགས་འདུག་ཤག་རྒྱ་གར་པུ་ར་སྐད་ཞིང་ཁ་པུ་ར་ལ་ད་ག་ལ་འོ་རེད། འབུ་རྒྱག་ཤག་ལབ་འདུག་ཞིང་ཁ་པུ་ར་སྙིང་རྗེ་ད་ལོ། ད་ལོ་འབྲས་མང་པོ་མ་ཉོས་ན་ཝེ། ད་འབྲས་གོང་འཕར་ས་རེད་ད། ད་ལོ་འབྲས་ཡག་པོ་ཆགས་མི་འདུག་ས། ད་འབྲས་ཀི་ལོ་ལ་གོང་ཞུ་འཕར་ས་རེད། ད་ངས་འདུག་ལྟ་ར་ཧ་གོ། ཡ་ཡ། ཨོ་ཁེ། ཨ་ནི་ངས་སྟོན་གི་སྟོན་གི་ཆུ་ཁ་ཐུག་ང་ཕ་བི་ཀ་སི་ནང་སླེབས་རོ། བི་ཀ་སི་ནང་སླེབས་ཡིན། ཨ་ནི་དེ་བི་ཀ་ནར་མིག་ཏན་ག་རེ་ཡིན་འདི་ང་ཞེ་དྲག་བློ་ཤེས་མེད། ད་དེ་ནང་འཛུལ་ཡིན། ད་དེ་ཚོ་རྣམ་པ་ཚོ་སྟོན་འོང་རོ། དེ་ལ་པ་ནི་པུ་རི་ཡག་པོ་རེད་ད་ཡ། དེ་མ་ཊར། ཨ་ནི་གཞན་པ་ད་ག་ལ་མི་འདུག་རོ། རྣམ་པ་ཚོ་ཨ་ནི་ངའི་བརྙན་ཐུང་འདི་གལ་སྲིད་ངའི་སྐད་ཆ་དེ་ལ་སྒང་ལ་ཅིག་ཤེས་མེད་སྒང་ལ་ཅིག་ལུས་འབྲེལ་ཤོར་བ་ཡིན་ན་རོ། ཨ་ནི་དགོངས་སེལ་ཞུ་རྒྱུ་རོ། དགོངས་འགལ་མེད་པ་ཞུ་རྒྱུ། གལ་སྲིད་ཕན་ཐོགས་ཀྱི་ཡོད་ན་རྩེ་གྲ་རེད་རོ། ཕན་མ་ཐོགས་ན་ཨ་ནི་བཀྲ་ཤིས་བདེ་ལེགས་རེད། ཡ་ཨ་ནི་ད་ཨམ་ཅོག་གཅིག་ནས་ཉན་གཅིག་ནས་བཏང་ཡ་རེད་རོ། དེ་ཕལ་ཆེར་ངའི་སེམས་པ་ལ་ང་དེ་སྐད་ཆ་དེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ང་ཚོ་བོད་པ་རྒྱལ་ཡོངས་ཀྱི་རོ། ག་ཅི་ལབ་ན་དཀའ་ངལ་དེ་ང་ཚོ་ལ་འཕྲད་ཀྱི་འདུག་ལགས་སོ། བོད་པ་རང་ལ་འཕྲད་ཀྱི་རོ། ད་ད་ལོ་ད་མ་འོངས་པ་བོད་པ་ལི་རོ་ཡ་ཚོང་རྒྱག་མཁན་རྒྱབ་དང་བོད་རང་བཙན་མ་རག་བར་དུ་དེ་ཚོང་དེ་རྒྱག་འོ་རོ། ད་ང་ཚོ་ནེག་སི་ཇེ་ནེ་རེ་ཤན་ང་ཚོ་དང་ད་ང་ཚོ་ལས་ཆུང་བ་ད་དེ་ཚོ་ཚོང་རྒྱག་གི་རོ། དཀའ་ངལ་དེ་འཕྲད་ཀྱི་འདུག་ད་མི་ལ་དེ་ཚོ་བི་ན་གོང་ཆེན་པོ་ཤོར་གོ་རེད། ད་གོང་ཆེན་པོ་ད་ཆེན་པོ་རེད། ཚོང་ཡག་པོ་རྒྱག་ན་འགྲིག་གོ་རོ། ཡིན་ནའི་གཅིག་གཅིག་སྦྱིན་བདག་ལ་མགོ་སྐོར་ཡོད་ཡོད་གཅིག་བྱས་དང་གཅིག་གཅིག་གི་ལུ་དྷི་ཡ་ན་ལ་ཅ་ལག་སྟོན་ག་ཁྲིད་བྱས་དེ་ཚོ་པུ་ར་གནས་སྐབས་རིང་ག་ལ་བསམ་བློ་བཏང་ནས་ཁེ་ཕན་ལ་ཁྲིད་གོ་རོ། དེ་མ་འོངས་པ་དེ་བསམ་བློ་བཏང་གོ་མ་རོ། དེ་དཀའ་ངལ་དེ་བོད་རང་བཙན་མ་ཤོར་བར་དུ་དེ་འཚོ་བ་དེ་ང་ཚོ་བསྟེན་དགོས་ཡ་དེ་ང་ཚོར་ཆག་སྒོ་ཆག་ཡ་ཡིན་རོ། ཡ་ཡ་ཨ་ནི་སྐད་ཆ་རིང་པོ་ཆགས་སོང་རོ། ཨ་ནི་བརྙན་ཐུང་དེ་དགའ་བོ་དང་ཡག་པོ་བྱུང་ཡོད་ན་རོ། དགའ་རྟགས་དེ་ཡིན་གཅིག་མིན་སྤྲད་རོགས་བྱེད། ཨ་ནི་བི་ཌིའོ་དེ་གང་མང་མང་ཤེར་བྱེད་རོགས་བྱེད་རོ། ཚང་མ་ལ་སྙོབ་པའི་གི་ང་རང་གི་སྨོན་ལམ་ཡོད། ཕན་ཐོགས་པའི་རེ་བ་ཡོད། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བི་ཀ་སི་ནང་ནས་ལབ་ཀྱི་ཡོད། ཨ་ནི་དེ་པ་ནི་པུ་རི་ཟ་ཡ་ཡིན་ད། ཡ་ཨོ་ཁེ། ཨ་ནི་བཱའི་བཱའི། བོད་རྒྱལ་ལོ། བན་དེ་མ་ཏ་རམ།